བ། ཨ་ནི་ད་བོད་ནང་ལོགས་ལ་འདྲ་བ་ཡིན་ན་ད་པཎ་ཆེན་རིན་པོ་ཆེའི་ཡིག་འབྲུ་ཁྲིམས་དེ་ཡོད་རེད། ད་ག་ནང་བཞིན་གྱི་སྡེ་རོང་ད་ཚེ་རིང་གི་སྡེ་རོང་ཚེ་རིང་རྡོ་རྗེ་གི་ད་ལྟ་དེ་དེབ་ཅིག་ཡོད་རེད། ད་ག་ནང་བཞིན་གྱི་ད་ཞོགས་དུང་གི་གནམ་ས་གོ་འབྱེད་ཆེ། ད་ག་ནང་བཞིན་གྱི་ད་ཅིག་ཤར་དུང་རི་གི་མཚོན་པའི་གི་ཞོགས་ལྗང་གི་མཚོན་པའི་གི་དེ་འདྲའི་གི་ད་ཅིག་བོད་ནང་ལོགས་གི་ད་ཅིག་འཐབ་རྩོད་ད་ལུགས་སྟངས་ད་ད་ཁོ་རང་ཚོ་གི་ཆོད་སེམས་དེ་ནང་ལ་གསལ་བའི་གི་དེབ་མང་པོ་ཅིག་ཡོད་རེད་བ། བྱས་ཙང་དེ་ཆེད་དུ་ད་ང་ད་ལྟ་ཁྱེད་རང་གི་འཚེ་མེད་ཞི་བའི་གི་དེབ་དེ་ཅིག་ཀློག་དུས་བཙན་བྱོལ་ནང་ལོགས་ལ་རང་བཞིན་གྱི་ང་ཚོ་འཐབ་རྩོད་བྱེད་སྟངས་གི་ཐབས་ཇུས། འཐབ་རྩོད་ཀྱི་བསམ་བློ་བཏང་སྟངས། འཐབ་རྩོད་ཀྱི་ཆེད་དུ་བློས་གཏོང་བྱེད་ཡ་དང་། འཐབ་རྩོད་ཀྱི་ཆེད་དུ་ང་ཚོ་གི་མཉམ་རུབ་བྱེད་ཡ་ཅིག་ཡོད་རེད་བ། རེད། དེ་ཚོ་བཙན་བྱོལ་ནང་ལོགས་ནས་དངོས་གནས་བྱས་ན་བཙན་བྱོལ་ནང་ལ་གོ་སྐབས་ཆེན་པོ་ཅིག་ཡོད་རེད་དེ། བཙན་བྱོལ་ནང་དེ་ཚོ་སྐོར་ལ་ཤུགས་རྒྱབ་དགོས་མི་འདུག་བ། རེད། ཤུགས་ཞེ་དྲག་མ་རྒྱབ་ནས་ཡིན་ན་པ་ཅིག་མཐོང་གི་འདུག་ཁྱེད་རང་དེའི་སྐོར་ལ་བསམ་ཚུལ་ག་རེ་འདུག་རེད་རེད། རེད། ང་ད་དམིགས་བསལ་གྱི་བོད་ནང་ལོགས་ནས་ད་ལྟ་ཞོགས་དུང་བྱས་ཞོགས་ལྗང་དང་ཁོ་རང་ཚོ་གི་བྲིས་བཞག་པ་དང་ཅིག་ཡོད་རེད་བ། འདི་གས་འདི་ད་དངོས་གནས་ང་ཚོ་འདི་གི་ག་ལབ་དགོས་རེད་ད། རྟགས་མཚན་ཆེན་པོ་ཞིག་ཞུ་རེད་བསམ་གྱི་འདུག་གང་ཡིན་ཟེར་ན། ཁོ་ཚོས་བྲིས་བཞག་པ་འདི་གས་འདི་གི་ད་ཅིག་ཞི་བའི་འཐབ་རྩོད་ཀྱི་སྐོར་དང་ཨ་ནི་ལྷག་པར་དུ་བོད་པའི་ལས་འགུལ་གྱི་ནང་ལོགས་ལ་བྱེད་ཐུབ་ཡས་ག་རེ་འདུག་འཇོན་ཡས་ག་རེ་འདུག་རེད་བ། དེ་འདྲས་ཀྱི་སྒང་ནས་ཨ་ནི་རིག་པ་གསར་བ་དེ་འདྲ་འདུག་སྟོན་ཡོང་དུས་ཙམ་པ་ལ་འདི་གས་དེ་ང་ཚོ་འཐབ་རྩོད་ཀྱི་ལོ་རྒྱུས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་ད་ལྟ་ལོ་རྒྱུས་ཀྱི་ནང་ལོགས་ལ་གོམ་པ་ཆེན་པོ་ཅིག་རེད་ཤག་འདི་གས་དེ། ད་འདི་དཔེ་མ་སྲིད་པའི་ཡག་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན་འཐབ་རྩོད་ཀྱི་རྒྱལ་ཁ་ལབ་དུས་ཙམ་པ་ལ་ཐོབ་ལ་རྡོག་རྡོག་ཡོང་བསྡད་གལ་ཡོད་མ་རེད་དེ། ཡིན་ནའི་འཐབ་རྩོད་ཀྱི་རིམ་པ་འགྲོ་སྟངས་ཀྱི་ནང་ལོགས་ལ་གོམ་པ་ཆེན་པོ་དེ་འདྲ་རེ་རེ་སླེབས་ཡོང་དུས་ཙམ་པ་ལ་ང་ཚོའི་སྟོབས་ཤུགས་འདི་གས་དེ་རྒྱས་འགྲོ་གི་ཡོད་རེད་བ། འདི་ནང་བཞིན་ང་ཚོ་བཙན་བྱོལ་གྱི་ནང་ལོགས་ཆ་བཞག་པ་ཡིན་ན། འཐབ་རྩོད་ལ་དོ་སྣང་ཏོག་ཙམ་ཅིག་ད་དུང་མང་སུ་ཡོད་ཆོག་ག་བསམ་ཡས་ཅིག་ཡོད་རེད་བ། ལྷག་པར་དུ་གང་ཡིན་ཟེར་ན་བཙན་བྱོལ་ནང་ལོགས་ལ་ང་ཚོ་དང་པོ་ཡོང་དགོས་པའི་རྒྱུ་མཚན་དེ་ག་རེ་རེད་ད། བོད་ལ་མ་བསྡད་པ་བྱས་རེད་བ། བཙན་བྱོལ་ལ་འདུག་སླེབས་དགོས་པའི་རྒྱུ་མཚན་གཙོ་བོ་ཐུག་ས་འདི་ང་ཚོ་བོད་ནང་ལོགས་ལ་འཐབ་རྩོད་བྱེད་ས་གི་ས་ཆ་ཆུང་ཆུང་འདུག་ལབ་བྱས་བཙན་བྱོལ་ལ་འདུག་སླེབས་ཀྱི་ཡོད་རེད་བ། བོད་ནང་ལོགས་ལ་རྒྱ་མི་གི་འོག་ལ་ང་ཚོ་བསྡད་མ་ཐུབ་ནས་བཙན་བྱོལ་ལ་ཡོང་བྱས་བཙན་བྱོལ་ལ་བསྡད་མཁན་གྱི་ལས་འགན་འདྲ་བོ་ཨང་ཀི་དང་པོ་དེ་ག་དུས་ཡིན་ནའི་ག་རེ་ལབ་པ་ཡིན་ན། འཐབ་རྩོད་དེ་ནུས་པ་ཆེ་རུ་ག་འདྲས་བཏང་ཐུབ་ཀྱི་འདུག་ང་ཚོའི་ལས་འགུལ་འདི་གས་དེ་ཤུགས་ཆེ་རུ་ག་འདྲས་བཏང་ཐུབ་ཀྱི་འདུག་ང་ཚོའི་བོད་ནང་ལ་འཕྲད་པའི་གི་དཀའ་ངལ་འབྱོར་བ་འདི་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་དྲིལ་བསྒྲགས་ག་འདྲས་བྱེད་དགོས་ཀྱི་འདུག་འདི་གས་དེ་ད་ང་ཚོ་དྲི་བ་དང་པོ་དེ་རེད་ད། ད་དེ་སྐབས་རེ་ང་ཚོ་ལོ་མང་པོ་ཅིག་འགྲོ་ཡོང་དུས་ཙམ་པ་ལ་ག་ལེ་ག་ལེ་དྲི་བ་འདི་གས་དེ་ཡང་བརྗེད་འགྲོ་ཡས་འབྱོར་བ་འདི་མ་བྱུང་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་ན། སྐབས་རེ་ང་ཚོ་སེམས་ནང་ལ་དེ་འདྲས་ཅིག་འདུག་ད་ལོ་50་60་ཕྱིན་ཚར་སོང་། ད་ལྟ་འགྱུར་བ་འགྲོ་གི་མ་རེད་བསམ་ཡས་འབྱོར་བ། ལོ་50་60་ལབ་ན་དུས་ཚོད་དཔེ་ཐུང་ཐུང་རེད། དྲང་པོ་བཤད་ན། གང་ཡིན་ཟེར་ན་ང་ཚོ་འཐབ་རྩོད་ཀྱི་ནང་ལ་དངོས་གནས་ཀྱི་དཀའ་ལས་བརྒྱབ་བྱས་ལོ་50་60་འགྲོ་གི་རེད་ན་འགྲོ་ཡོད་མ་རེད། བཙན་བྱོལ་ལ་དང་པོ་ཡོང་དུས་ཙམ་པ་ལ་ལོ་དང་པོ་ལོ་20་འདི་བཙན་བྱོལ་རང་ནང་ལོགས་ལ་འཚོ་བ་བརྟན་པོ་ཡོང་ཡས། སྲ་བརྟན་ཡོང་ཡས་ཤིག་ད་ག་རང་སྒང་ལ་ཤུགས་བརྒྱབ་རེད་མ་གཏོགས་རྒྱ་ནག་གཞུང་ལ་ཁ་གཏད་བཅག་ཡས་ཀྱི་འཐབ་རྩོད་སྒང་ལ་ང་ཚོ་ཁྱོན་ནས་འགྲོ་ཡོད་མ་རེད། 1970 དོན་གྲངས། 80 གྱ་གྲངས་ནས་གཞི་ནས་ཨ་ནི་འཛམ་བུ་གླིང་ལ་གཏུགས་ལྟ་བྱས། ང་ཚོ་རྒྱ་ནག་གཞུང་འདི་ལ་ཁ་གཏད་བཅག་ས་ག་པར་བཅག་དགོས་འདུག་བོད་པའི་གི་གནད་དོན་འདི་དྲིལ་བསྒྲགས་ག་པར་བྱེད་དགོས་འདུག་ད་ཡ་དེ་དུས་ནས་གཞི་ནས་འགོ་བཙུགས་ཡོད་རེད་བ། དེ་ལབ་དུས་ཙམ་པ་ལ་སྤྱིར་བཏང་གི་ང་ཚོ་ཆབ་སྲིད་ཀྱི་འཐབ་རྩོད་ཀྱི་དུས་ཚོད་དེ་འདི་ལས་ཐུང་ང་མ་གཏོགས་ཅིག་བྱས་ཡོད་མ་རེད། དེ་ལབ་དུས་ད་དུང་ཡིན་ན་ཡང་ང་ཚོ་ལོ་མང་པོ་ཅིག་གི་འཆར་གཞི་བཏིང་བྱས་ཕུགས་རྒྱང་རིང་པོ་བསམ་བློ་བཏང་ཐུབ་པ་ཡིན་ན། ད་ལྟ་ཁ་སང་ང་ཚོ་གནམ་གྲུ་ནང་ཡོང་དུས་ཙམ་པ་ལ་གློག་བརྙན་ཞིག་བསྟན། སེལ་མ་ལབ་ཡ་ཞིག་འདུག་ལྟ་མྱོང་ངས། སེལ་མ། ལྟ་མྱོང་མི་འདུག་འདི་ཡིན་རྒྱུ་ད་ལྟ་ཨ་རིའི་ནང་ལོགས་ཀྱི་Civil Rights Movement མི་རིགས་ནག་པོའི་འཐབ་རྩོད་ཀྱི་རྩོད་ལེན་ཡོད་རེད་བ། འདི་གི་སྐོར་རེད་ཤག་ཡིན་པ་ཡིན་ནའི་འཐབ་རྩོད་འདི་གི་ནང་ལོགས་ལ་ཨ་ནི་ལས་འགུལ་གཅིག་གི་སྐོར། སེལ་མ་ལབ་ཡ་གི་རྒྱལ་ས་འདི་གི་ནང་ལོགས་ལ་ཁོང་ཚོས་ཞི་བའི་གོམ་བགྲོད་ཅིག་བྱེད་ཀྱི་རེད་ད། དེ་ཞི་བའི་གོམ་བགྲོད་དེ་ག་རེ་གི་དོན་དག་རེད་ལབ་པ་ཡིན་ན། འོས་ཤོག་བླུག་ཡས་ཀྱི་ཐོབ་ཐང་གི་ཆེད་དུ་རེད་ད། རེད་བ། ད་སྐོར་གནད་འགག་གཅིག་རང་གཅིག་འཇུས་བྱས། དེ་གི་རྒྱབ་ལོགས་ལ་ད་གང་ལྟར་མར་ཊིན་ལུ་ཐར་ཀིང་ཕར་སེལ་མ་ལ་ཚུར་སླེབས་བྱས། ཨ་ནི་ཁོང་ཚོའི་མི་རིགས་ནག་པོ་གི་གཞོན་སྐྱེས་དེ་ཚོ་གི་འཆར་གཞི་བཏིང་སྟངས། ཨ་ནི་སློབ་ཕྲུག་མང་པོ་ཞུགས་འདུག་འདི་ནང་ལ། སློབ་ཕྲུག་དེ་གས་དེ་ཕར་གོ་སྒྲིག་བྱེད་སྟངས་དེ་གས་དེ་སྦྱོང་བརྡར་བྱེད་ཀྱི་འདུག་བ། འཛིན་ཁང་སྟོང་པ་དེ་འདྲ་ནང་འཛོམས། ཨ་ནི་ཁོང་ཚོ་ཕ་གིར་ཉེན་རྟོག་པས་ཉེས་རྡུང་བཏང་པ་ཡིན་ན་གདོང་ལེན་ག་འདྲས་བྱེད་དགོས་རེད། ཞི་བའི་སྒྲིག་འཛུགས་དེ་མུ་མཐུད་ནས་གནས་ཐུབ་པ་ག་འདྲས་བྱེད་དགོས་རེད། རེད་བ། དེ་འདྲའི་སྒང་ལ་ཟབ་སྦྱོང་བྱས་སྦྱོང་བརྡར་ཤུགས་བྱེད་ཀྱི་འདུག་ཡིན་ནའི་འདིའི་ནང་ལོགས་ལ་མེལ་ཀོམ་ཨེགས་ལབ་ཡ་ཅིག་ཡོད་རེད། མེལ་ཀོམ་ཨེགས་ཁོ་སྤྱིར་བཏང་ནས་དྲག་པོ་བྱེད་ཀྱི་ཡིན་ལབ་མཁན་དེ་འདྲ་རེད་བ། ཁོ་གང་ལྟར་ཅིག་བསམ་བློ་བཏང་སྟངས་མར་ཊིན་ལུ་ཐར་ཀིང་ལས་གང་ལ་གང་འཚམ་ཅིག་གི་ངར་ཤུགས་ཆེ་ཡ་ཡོད་རེད་ད། ཨ་ནི་ཡིན་ནའི་ཁོ་རང་གཉིས་ཀྱི་ཁ་ཐུག་ད་ཐུག་གི་མི་འདུག་སྟེ། འདིའི་ནང་ལ་སྐད་ཆ་བཤད་སྟངས་དང་སྒྲུང་གི་འགྲོ་སྟངས་ནང་ལོགས་ལ་ཁོ་རང་གཉིས་ཀ་གི་ཕར་ཚུར་ལྟ་གྲུབ་འདི་ལ་ངོས་ལེན་བྱེད་ཀྱི་འདུག་བ། ཕར་ཕྱོགས་འདི་ལ་ག་ཟེར་དགོས་རེད། མེལ་ཀོམ་ཨེགས་ཀྱི་བསམ་བློ་བཏང་སྟངས་འདིའི་ནང་ལོགས་ལ། ཁོང་ཚོའི་གི་ལྟ་གྲུབ་འདི་ ང་ག་ཚོད་ཀྱི་ངར་བྱེད་ཐུབ་པ་ཡིན་ནའི་ཨ་ནི་ཨ་རི་གཞུང་གི་ཕོ་བྲང་དཀར་པོ་ཡོད་རེད་བ། ཨ་རི་གི་སྲིད་འཛིན་གྱིས་ཨ་ནི་མཱ་ཏིན་ལུ་ཐར་ཀིང་གིས་འགོ་ཁྲིད་པའི་གི་འཐབ་རྩོད་འདི་ལ་ཨ་ནི་འབྲེལ་བ་བྱེད་ཡས་ཀྱི་རེ་བ་དེ་ཆེ་རུ་འགྲོ་གི་རེད་ལབ་བྱས། དེ་འདྲས་ཀྱི་ཁོ་རང་ཚོ་ཐབས་ཇུས་ཞུགས་འདུག་འདི་ནང་ལོགས་ལ། འདི་ནང་བཞིན་གྱི་ང་རང་ཚོ་གི་ད་ལྟ་བསམ་བློ་བཏང་པ་ཡིན་ནའི་ཅིག་ལམ་ཁ་མང་པོ་ཡོད་རེད། ལམ་ཕྱོགས་མང་པོ་ཡོད་རེད་བ། དེ་གའི་ལངས་ཕྱོགས་དེ་གའི་དེ་རེ་རེ་གིས་གཞན་པ་དེ་ལ་ཕན་ཐོགས་བྱེད་ཡས་དེ་ང་ཚོ་ག་འདྲས་བཟོ་དགོས་ཀྱི་འདུག་རེད། དེ་འདྲས་ཀྱི་བསམ་བློ་ཅིག་བཏང་དགོས་ཀྱི་འདུག་དཔེར་ན་ཆ་བཞག་ན་ད་ལྟ་ང་གཉིས་ཀྱི་ད་བོད་ནང་ལོགས་ཀྱི་ད་རྩོམ་པ་པོ་དང་ཁོང་ཚོའི་གི་གནས་བབ་དང་དེ་གཅིག་རེད་བ། དེ་མ་ཡིན་པ་བོད་ནང་ལོགས་ནས་ཀྱི་ད་གཞས་དང་ནི་ལྟད་མོ་བཟོ་ནས་ཨ་ནི་གི་སྤྱི་ཚོགས་ནང་ལ་ཤུགས་རྐྱེན་ཆེན་པོ་དང་དེ་གི་སྤྱི་ཚོགས་ཀྱི་འགྱུར་བ་གང་ལ་གང་འཚམ་དང་ད་ལམ་ཁ་གང་ལ་གང་འཚམ་བསྟན་གྱི་འདུག་བ། རེད། དེ་བྱེད་དུས་ད་ང་ཚོ་ཕྱི་ལོགས་ནས་ཀྱི་གཞས་བཏང་ནི་རེད། རྩོམ་པ་པོ་རེད། ད་ག་ནང་བཞིན་གྱི་གློག་བརྙན་བཟོ་ནི་རེད། ཨ་ནི་བོད་དོན་ལས་འགུལ་པ་རེད། ལས་འགུལ་རང་གི་སྒང་ལ་ཤུགས་རྒྱབ་ནི་ཅིག་ཡོད་རེད། ད་ལས་རིགས་མང་པོ་ཅིག་ཡོད་རེད་བ། དེ་བྱེད་དུས་དེ་གི་ནུས་པ་དེ་ང་ཚོ་ཕྱི་ལོགས་ན་ད་མང་ཆེ་ཤོས་ག་རེ་ལབ་ཀྱི་ཡོད་ལབ་ན་ང་ཚོ་ལ་ཁོར་ཡུག་ཡོད་མ་རེད་ཟེར་གྱི་ཡོད་རེད། དེ་བྱེད་དུས་ང་མཚམས་མཚམས་མ་དཔེར་ན་ཆ་བཞག་ན་ད་བོད་ནང་ལོགས་ཀྱི་རྩེད་མོ་རྩེ་ནི་གི་མི་གཅིག་རྒྱལ་སྤྱིའི་སྒང་ནས་རྩེད་མོ་ཅིག་ཐོབ་པ་ཡིན་ན། ང་ཚོ་ཕྱི་ལོགས་ནས་ཀྱི་དེ་གོ་སྐབས་དམ་འཛིན་ག་འདྲ་སེ་བྱེད་དགོས་འདུག་མཚམས་མཚམས་མ་ང་ཚོ་གོ་སྐབས་མང་པོ་ཤོར་འགྲོ་གི་འདུག་ཨ། འདུག་འདུག་འདུག་དེ་བྱས་ཙང་དེ་བྱེད་དུས་ཁྱེད་རང་གི་བསམ་བློ་བཏང་བ་ཡིན་ན་ད་བོད་ནང་ལོགས་ཀྱི་སྒྱུ་རྩལ་ལས་རིགས་པ་དང་ཨ་ནི་མང་ཚོགས་ཀྱི་བློས་བཏང་དང་དེ་འདྲའི་མང་པོ་ཅིག་བྱེད་ཀྱི་ཡོད་རེད་བ། ད་བོད་ནང་ལོགས་ཀྱི་མང་ཚོགས་ཀྱི་བློས་བཏང་བྱེད་སྟངས་དང་ཕྱི་ལོགས་ནས་ནི་མང་ཚོགས་ཀྱི་བློས་བཏང་བྱེད་སྟངས་འདྲ་གི་མི་འདུག་བ། རེད། དེ་བྱེད་དུས་ད་ང་ཚོ་ཕྱི་ལོགས་ནས་ནི་མི་དེ་ཚོ་གི་ཅིག་སྒྱུ་རྩལ་ལས་རིགས་ཀྱི་སྒང་ནས་ཡིན་ན་རེད། ཨ་ནི་འཐབ་རྩོད་རང་གི་ད་ལྟ་ལས་འགུལ་རང་གི་སྒང་ནས་ཡིན་ན་རེད། ད་ག་ནང་བཞིན་གྱི་ད་དཔེར་ན་ཆ་བཞག་ན་གོ་སྐབས་དེ་ང་ཚོ་ག་འདྲས་དམ་འཛིན་བྱེད་དགོས་ཀྱི་འདུག་རེད་རེད། དེའི་སྒང་ལ་ཁྱེད་རང་གི་བསམ་ཚུལ་ཅིག་གསུངས་ན། གཙོ་བོ་འདི་ད་ངས་འདུག་ལྟ་དུས་ཙམ་པ་ལ། སྡིངས་ཆ་འདི་བསམ་བློ་བཏང་དགོས་རེད་བསམ་གྱི་འདུག་ང་ཚོ་ཕྱི་ལོགས་བསྡད་མཁན་མང་པོ་ཅིག་ལ་སྡིངས་ཆ་ཁ་ཤས་ཅིག་ཡོད་རེད། འདི་གི་སྡིངས་ཆ་འདི་ད་ལྟ་སྟོང་པ་ལྷག་བསྡད་ཡོད་རེད། ད་སྡིངས་ཆ་འདི་གའི་དེ་ལ་བོད་ནང་ལོགས་ནས་བསྙབ་ཀྱི་ཡོད་རེད་པས་ལབ་ན་བསྙབ་ཀྱི་མ་རེད། འདི་གའི་དེ་གང་ཡིན་ཟེར་ན་བོད་ནང་ལོགས་ལ་ཡང་ཕ་གི་ལ་སྡིངས་ཆ་ལོགས་ཀ་ཡོད་རེད་བ། ཁོ་འཐབ་རྩོད་བྱེད་ས་གི་ས་ཆ་དང་ཁོར་ཡུག་ལ་དཔག་པའི་སྡིངས་ཆ་ལོགས་ཀ་ལོགས་ཀ་ཡོད་བསྐྲུན་བཞག་ཡོད་རེད་བ། དེ་ནང་བཞིན་བྱས་བྱས་ད་ད་ལྟ་དཔེར་ན་ཕྱི་རྒྱལ་རྒྱལ་ཁབ་ཁག་མང་པོ་ཅིག་གི་ནང་ལོགས་ལ་གྲོས་ཚོགས་ཡོད་རེད་བ། ས་ཆ་ག་ས་ག་ལ། གྲོས་ཚོགས་འདི་གའི་འདི་ག་དུས་ཡིན་ནའི་ཁོ་གལ་སྲིད་དམངས་གཙོ་རྒྱལ་ཁབ་ཅིག་ཡིན་པ་ཡིན་ན་རེད་བ། དམངས་གཙོ་རྒྱལ་ཁབ་ནང་ལ་གྲོས་ཚོགས་ཀྱི་འཐུས་མི་འདི་གའི་འདི་སོ་སོའི་གི་ས་གནས་ཀྱི་མི་མང་ལ་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་ཀྱི་ཡོད་རེད་ཁོང་ཚོ། དེ་འདྲའི་གི་རིགས་དེ་ལ་ང་ཚོས་སོ་སོའི་ས་གནས་ཀྱི་གྲོས་ཚོགས་དེ་ལ་འབྲེལ་བ་བྱས་བྱས། གྲོས་ཚོགས་ཀྱི་འཐུས་མི་ལ་འབྲེལ་བ་བྱས་བྱས། ཨ་ནི་ཁོང་ཚོ་ལ་གནོན་ཤུགས་སྤྲད་ཡས་ལ་སོགས་པ་དང་། ཡང་དུས་རྒྱུན་དུ་འབྲེལ་བ་ཉར་བྱས་རེད་བ། ཨ་ནི་བོད་དོན་གྱི་གནད་དོན་འདི་གའི་འདི་གྲོས་ཚོགས་ནང་ལ་བླང་རོགས་བྱས་ལབ་པའི་གཅིག་ཡོད་རེད་བ། དེ་ནང་བཞིན་གྱི་ད་གང་ལྟར་གྲོས་ཚོགས་དེ་སྡིངས་ཆ་གཅིག་རེད། དེ་ནང་བཞིན་གྱི་སྡིངས་ཆ་གཞན་པ་དེ་འདྲ་མང་པོ་ཡོད་རེད། དཔེར་ན། སྒྱུ་རྩལ་གྱི་ནང་ལོགས་ལ་ཡང་ཅིག་རོལ་དབྱངས་འདུ་འཛོམས་ལ་སོགས་པའི་གི་སྡིངས་ཆ་མང་པོ་ཡོད་རེད། གློག་བརྙན་གྱི་ནང་ལོགས་ལ་སྡིངས་ཆ་མང་པོ་ཅིག་ཡོད་རེད་བ། ད་དཔེར་ན། སློབ་གྲྭ་ཁག་གི་ནང་ལོགས་ལ་སྡིངས་ཆ་དཔེ་མ་སྲིད་པའི་མཐོ་པོ་ཡོད་རེད། དྲང་པོ་བཤད་ན། ད་ལྟ་ཡུ་ནི་ཝར་སི་ཊི་ཡོད་རེད་བ། མཐོ་རིམ་སློབ་གྲྭ་ཁག་གི་ནང་ལོགས་ལ་ཨ་ནི་ཅིག་བགྲོ་གླེང་བྱེད་ས་གི་སྡིངས་ཆ་ཡོད་རེད། ཨ་ནི་མང་ཚོགས་ལ་གཏམ་བཤད་བྱེད་ས་གི་སྡིངས་ཆ་ཡོད་རེད། འཛིན་ཁང་རེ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 ་སྡིངས་ཆ་རེ་རེ་ཆགས་བསྡད་ཡོད་རེད་བ། དྲང་པོ་བཤད་ན་བོད་ཀྱི་གནད་དོན་འགྲེལ་བཤད་རྒྱབ་ས། འདི་གི་སྡིངས་ཆ་མང་པོ་ཅིག་ང་ཚོ་ད་དུང་ཡིན་ན་ཡང་བེད་སྤྱོད་བཏང་ཡས་འདི་སྐབས་རེ་ཐེ་ཚོམ་བྱེད་ཀྱི་འདུག་སྐབས་རེ་དེ་བེད་སྤྱོད་བཏང་ག་འགྲོ་ཡས་ལ་འཆར་གཞི་ཡག་པོ་བཏིང་གི་མི་འདུག་བ། དེ་འདྲས་ཀྱི་སོང་ཙང་ང་ཚོ་གི་དཔེར་ན་འདི་གི་སྡིངས་ཆ་རིགས་འདི་ང་ཚོ་བེད་སྤྱོད་བཏང་ཐུབ་པ་ཡིན་ན་བོད་དོན་ལ་ཕན་ཐོགས་ཡས་ཀྱི་ནུས་པ་ཆེན་པོ་ཡོད་རེད་བསམ་གྱི་འདུག་ཡིན་ནའི་ང་ཚོ་འདི་བེད་སྤྱོད་མ་བཏང་དུས་ཙམ་པ་ལ་སྡིངས་ཆ་འདི་གའི་འདི་སྒང་ལ་རྒྱ་མི་འཛེགས་ཡོང་གི་འདུག་བ། ད་ད་ལྟ་ནུབ་ཕྱོགས་རྒྱལ་ཁབ་དང་ད་ཨོ་སི་ཀྲེ་ལི་ཡ་ནང་ལོགས་ལ་ད་ག་རང་རེད་བ། མཐོ་རིམ་སློབ་གྲྭ་མང་པོ་ཅིག་ནང་ལ་Confucius Institute་ལབ་ཅིག་འཛུལ་ཡོང་གི་འདུག་བ། ད་འདི་ག་རེ་ཟེར་ན། འདི་སྡིངས་ཆ་འདི་གའི་འདི་ང་རང་ཚོ་གིས་ཡག་པོ་ཅིག་བེད་སྤྱོད་སྟངས་འཛིན་བྱེད་མ་ཐུབ་པ་སོང་ཙང་རྒྱ་མི་དཔལ་འབྱོར་ཡོད་རེད་ཁོང་ཚོ་ལ་རེད་བ། ཁོང་ཚོ་ཡར་འཛུལ་ཡས་ཀྱི་འབད་བརྩོན་བྱེད་ཡས་འདི་སྒོར་མོ་འབུམ་ས་ཡ་ས་ཡ་འགྲོ་སོང་བཏང་ཡས་འདི་ག་རེ་དོན་དག་རེད། སྡིངས་ཆ་འདི་གའི་དོན་དག་རེད་ད། སྔོན་མ་ནས་སྡིངས་ཆ་འདི་གའི་འདི་ང་རང་ཚོ་ལག་པ་ལ་འགྲོ་སོང་མེད་པ་རིན་པ་མེད་པ་ཐོག་ནས་འཇུས་བསྡད་ཡོད་རེད། ད་ད་ལྟ་སྡིངས་ཆ་འདི་གའི་འདི་མང་པོ་ཅིག་རྒྱ་མི་ལག་པ་ཕར་ཤོར་འགྲོ་གི་ཡོད་རེད། དེ་འདྲས་ཀྱི་ཐོག་ནས་བསམ་བློ་ཅིག་བཏང་བྱས་ང་རང་ཚོ་དངངས་སྐྲག་བྱས་ན་འདི་གའི་འདི་སྒང་ལ་དངངས་སྐྲག་ཅིག་བྱེད་དགོས་རེད་བསམ་གྱི་འདུག་རེད་བ། ད་ཡིན་ནའི་འདི་སྡིངས་ཆ་འདི་ཨ་ནི་བོད་ནང་ལོགས་ནས་ཕྱི་རྒྱལ་ལ་ལམ་སང་བསྙབ་ཐུབ་ཀྱི་རེད་ལབ་ན་བསྙབ་ཐུབ་ཀྱི་མ་རེད། ཡིན་ནའི་ང་རང་ཚོ་ད་ཁོང་ཚོ་གི་ཚབ་བྱས་བྱས་སྡིངས་ཆ་འདི་གའི་འདི་འཇུ་དགོས་ཀྱི་རེད་བ། གང་ཡིན་ཟེར་ན་འདི་དྲིལ་བསྒྲགས་འདི་ང་ཚོ་མ་འཇུས་པ་ཡིན་ན། བོད་དང་རྒྱ་ནག་གི་བར་ལ་འཐབ་རྩོད་ཅིག་ཡོད་རེད་ད་ལབ་ཡོད་རེད་བ། རྒྱ་ནག་གཞུང་གིས་བོད་བཙན་འཛུལ་བྱས་ཡོད་རེད། བཙན་དབང་བྱས་ཡོད་རེད། ཨ་ནི་ད་དུང་ཡིན་ན་ཡང་མུ་མཐུད་ནས་བཙན་གནོན་བྱེད་ཀྱི་ཡོད་རེད་ལབ་ཡོད་རེད་བ། འདི་གི་སྐད་ཆ་འདི་ང་ཚོ་གི་མཁྲེགས་པོ་ཅིག་མ་འཇུས་པ་ཡིན་ན། ཨ་ནི་ག་ལེ་ག་ལེ་ལོ་50་གི་རྗེས་ལ་འགྲོ་བ་མིའི་ཐོབ་ཐང་གི་སྐོར་ལ་སྐད་ཆ་བཤད་ས་མེད་པ་ཆགས་འགྲོ་རེད། ག་ལེ་ག་ལེ་འཛམ་བུ་གླིང་མི་མང་གིས་བོད་འདི་ད་ལྟ་རྒྱ་ནག་གི་རེད་ལབ་ནས་ཁས་ལེན་ཅིག་བྱས་ཡོང་གི་རེད་བ། འདི་ཁས་ལེན་བྱས་ཚར་སོང་ན། ང་ཚོ་འཐབ་རྩོད་ཚར་ཚར་རེད། དབུགས་བཏང་ས་ཡོད་མ་རེད། ག་གེ་བྱེད་ས་མེད་པ་ལྷག་ཡ་ཅིག་ཡོད་རེད་བ། དེ་འདྲས་ཀྱི་ཉེན་ཁ་ཅིག་ཡོད་རེད་བསམ། ད་ལྟ་དཔེར་ན་ཆ་བཞག་ན་ད་ང་གཉིས་བརྗོད་གཞི་གཞན་པ་ཅིག་གི་སྒང་ལ་འགྲོ་ན། ད་ང་ཚོས་ད་ཕྱི་ལོགས་ནང་ན་ང་ཚོ་མང་ཆེ་ཤོས་ཚང་མ་འཐབ་རྩོད་པ་ད་འཐབ་རྩོད་པའི་ངོ་བསྡད་ཡོད་རེད་བ། རེད་རེད། དེ་བྱེད་དུས་མཚམས་མཚམས་ན་ང་ཚོ་སྐད་འབོད་བྱེད་ཡ་དེ་ཞེ་དྲག་ཆོ་མི་འདུག་ཟེར་ཡ་འདྲ། ཡང་མཚམས་མཚམས་ན་ཟས་བཅད་ངོ་རྒོལ་བྱས་ན་དེ་ལས་འགུལ་རྙིང་པ་རེད་ཟེར་ཡ་འདྲ། ནུས་པ་ཞེ་དྲག་ཡོད་མ་རེད་ཟེར་ཡ་འདྲ། ཡང་ཁ་ཤས་ཅིག་གིས་ད་ཅིག་ད་ང་ཚོ་གི་ཅིག་ཁ་སང་ཞི་བའི་གོམ་བགྲོད་འདྲ་བོ་ཅིག་འགྲོ་བཞག་ན་ད་དེ་ལས་འགུལ་དེ་ཞེ་དྲག་ནུས་པ་ཡོད་མ། སོ་སོ་དཀའ་ལས་བཏགས་ཀྱི་ཡོད་རེད་ཟེར་ཡ་འདྲ་བོ། དེ་འདྲའི་གི་དེ་ལས་འགུལ་ལ་ངོས་འཛིན་བྱེད་སྟངས་ཅིག་ཡོད་རེད་བ། རེད་རེད་རེད། ལས་འགུལ་ལ་རིན་ཐང་བཞག་གི་ཡོད་མ་རེད། ལས་འགུལ་དེ་གི་ལམ་ཁ་མི་མང་པོ་ག་བ་འགྲོ་ཐུབ་ཀྱི་རེད། ལས་འགུལ་བོད་ཀྱི་སྤེལ་མཁན་ཁོ་རང་གི་ལས་འགུལ་དེ་ལ་ང་ཚོ་གདེང་འཇོག་ཅིག་བྱེད་ཀྱི་མི་འདུག་བ། རེད་རེད་རེད། བྱས་ཙང་དེ་བྱེད་དུས་ང་ཚོའི་མི་སུ་དང་སུ་ཡིན་ན་སོ་སོ་འཐབ་རྩོད་པ་ཅིག་ཡིན་པ་དེ་ཚང་མས་ཧ་གོ་གི་ཡོད་རེད། རེད་ཡིན་ན་ཕ་གི་དེ་གི་ལས་ཀ་བྱེད་སྟངས་དེ་ང་ཚོ་གདེང་འཇོག་ཅིག་མ་བྱས་ན་ཨ་ནི་མི་དེ་རང་བཞིན་གྱི་སེམས་ཤུགས་ཆག་ཡ་དང་ངའི་ལས་ཀ་དེ་འགྲིག་ཡོད་ས་མ་རེད་བསམ་ཙང་དེ་འདྲས་བྱེད་ཀྱི་འདུག་བ། རེད། དེ་བྱེད་དུས་ཁྱེད་རང་གི་བསམ་བློ་བཏང་ཡིན་ན་ང་ཚོ་ལས་འགུལ་ཆུང་ཆུང་ཅིག་ཡིན་ན་རེད། ལས་འགུལ་ཆེན་པོ་ཅིག་ཡིན་ན་རེད། ང་ཚོ་གི་བསམ་བློ་ག་འདྲས་སྒང་ནས་དེ་ལས་འགུལ་དེ་ང་ཚོ་གི་གདེང་འཇོག་བྱེད་དགོས་ཀྱི་འདུག་ག་འདྲས་མཉམ་རུབ་བྱེད་དགོས་ཀྱི་འདུག་ག་འདྲས་བསམ་བློ་སྒང་ནས་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་རེད་རེད་རེད། ངའི་བསམ་ཚུལ་ང་ཚོ་ལས་འགུལ་སྤེལ་དུས་ཙམ་པ་ལ་སྔས་མ་ནས་ང་རང་ཚོ་བོད་པའི་གི་སྲོལ་རྒྱུན་གྱི་གཤིས་ཀ་ཅིག་ཡོད་རེད་བ། དབུགས་ཐག་རིང་པོ་བྱས་ནས་འགྲོ་ཡས་ཀྱི་རེད་བ། དཔེར་ན་ལྷ་ས་བར་དུ། ཁམས་ཨ་མདོ་དེ་བ་ནས་ལྷ་ས་བར་དུ་བརྐྱངས་ཕྱག་འཚལ་ནས་འགྲོ་ཡས་ཡིན་ན། ཁོ་ལོ་ལོ་གི་ལས་འགུལ་རེད་བ་འདི། ཁོ་བདུན་ཕྲག་གཅིག་གི་ནང་ལ་དེ་ལ་བྱས་ནས་སླེབས་ཡས་འདྲ་བོ་གང་ཡང་ཡོད་མ་རེད་བ། ཁོ་ཟླ་བ་མང་པོ་འགོར་གྱི། ཁ་ཤས་ལོ་འགོར་གྱི་ཡོད་རེད། དེ་འདྲས་ཀྱི་ལས་འགུལ་ཅིག་ལ་བསམ་བློ་བཏང་བྱས་སྔས་དང་པོ་ས་ཆ་གཅིག་ལ་སླེབས་པ་བྱས། དེ་ནས་གཞན་པ་ཅིག་ལ་སླེབས་པ་བྱས། ཡིན་ནའི་ཉི་མ་རེ་རེ་ལ་བརྐྱངས་ཕྱག་འཚལ་ནས་འགྲོ་ཡོང་དུས་ཙམ་པ་ལ། དཔེ་ཁོ་རང་དངངས་སྐྲག་དང་བྲེལ་བ་བྱས་ནས་གང་ཡང་བྱེད་ཀྱི་ཡོད་མ་རེད། ཁོ་དབུགས་ཐག་རིང་པོ་ཅིག་ཉར་བྱས་རེད་བ། ཕུགས་དེ་བསམ་བློ་བཏང་བྱས། ཁོ་ཡིད་ཆེས་དང་དད་པ་ཅིག་གི་ཐོག་ནས་འདུག་འགྲོ་བསྡད་ཀྱི་ཡོད་རེད་བ། དེ་འདྲས་ཀྱི་ཀུན་སློང་དེ་ང་ཚོ་འཐབ་རྩོད་ཀྱི་ནང་ལ་ཚུད་དགོས་རེད་བསམ་གྱི་འདུག་འཐབ་རྩོད་བྱེད་པའི་སྐབས་ལ། ད་རིང་སྐད་འབོད་བྱས་ནས་སང་ཉིན་རང་བཙན་ཐོབ་ཡ་འདྲ་བོ་དེ་འདྲས་ཀྱི་རེ་བ་བྱས་ན་ད་དེ་ལྐུགས་པ་རེད་བ། དྲང་པོ་བཤད་ན་རེད་བ། ལོ་20སྐད་འབོད་བྱས་ནས་དབུ་མའི་ལམ་རག་འགྲོ་ཡ་འདྲ་བོ་དེ་འདྲ་དང་། ལོ་30སྐད་འབོད་བྱས་ནས་རང་བཙན་རག་འགྲོ་ཡ་འདྲ་བོ་དེ་འདྲ། དེ་ཚོ་བསམ་བློ་བཏང་ན་ཁྱོན་ནས་རང་མ་ཤེས་པའི་བསམ་བློ་བཏང་ན་ཅིག་རེད་བ། དྲང་པོ་བཤད་ན། གཅིག་ནས་འདི་རེད། གཉིས་ནས་སྐད་འབོད་བྱས་ནས་སོ་སོ་གི་རེ་བ་ཆེན་པོ་ཞེ་པོ་ཅིག་བརྒྱབ་བྱས་རེ་བ་དེ་མ་འགྲུབ་དུས་ད་ཡིན་ན་སྐད་འབོད་ཀྱི་རྩ་བ་ཉིད་ནས་ཕན་གྱི་མི་འདུག་ལབ་བྱས་གཡུག་བཞག་ཡ་ཞིག་འདུག་དེ་ད་དེ་ལས་ཀྱང་ལྐུགས་པ་རེད་བསམ་གྱི་འདུག་དེ་ལས་ཀྱང་ནོར་འཁྲུལ་ཆེ་བ་རེད་བ། གང་ཡིན་ཟེར་ན། ལས་འགུལ་འདི་གའི་ཚང་མ་ལ་ཁོ་བང་རིམ་ཡོད་རེད། འཐབ་རྩོད་ཀྱི་ནང་ལོགས་ལ་རིམ་པ་ཡོད་རེད་བ། བྱས་ཙང་ང་ཚོ་དུས་རྒྱུན་དུ་དཔེར་ན་སྐད་འབོད་འདྲ་བོ་ཅིག་ཆ་བཞག་པ་ཡིན་ན། སྐད་འབོད་གཅིག་པོ་གཅིག་གི་གྲུབ་འབྲས་ཆ་ཚང་ཐོན་ཡ་ཡོད་མ་རེད། ཡིན་ནའི་སྐད་འབོད་འདི་ལས་འགུལ་མང་པོ་གི་ནང་ལོགས་ནས་སྣ་ཁ་གཅིག་རེད་བ། ལས་འགུལ་མང་པོ་ཅིག་འདུག་སྤེལ་ཡོང་དུས་ཙམ་པ་ལ་ཁོ་མཉམ་རུབ་ཀྱི་ཐོག་ནས་ལོ་མང་པོ་ཅིག་གི་རིང་ག་ལ་ནུས་པ་ག་ལེ་ག་ལེ་ཐོན་ཡོང་གི་ཡོད་རེད། ད་ཁ་ཤས་ཀྱིས་ལབ་ཀྱི་ཡོད་རེད། ད་ལྟ་བར་དུ་སྐད་འབོད་བྱས་ནས་ཕན་ཡོད་མ་རེད་ཟེར་བ། ཡིན་ནའི་ད་ལྟ་བར་དུ་སྐད་འབོད་བྱས་མེད་ན། ད་ལྟ་བར་དུ་ང་ཚོ་སྐད་འབོད་རྩ་བ་ཉིད་ནས་མ་བྱས་པ་ཆགས་ཤོག་དེ་བྱས་ན་བོད་པའི་འཐབ་རྩོད་དེ་ད་ལྟ་ག་པར་སླེབས་ཡོད་རེད། དེ་འདྲའི་བྱས་ནས་བཞག་ཡོད་པ་ཡིན་ན། བོད་ལབ་ན་འཛམ་བུ་གླིང་གི་ད་ལྟ་བར་དུ་གོ་མྱོང་ཡོད་ཀྱི་མ་རེད་ཅེས་བཤད་ན་རེད་བ། བོད་ནང་ལོགས་ལ་2008ཀྱི་སྒེར་ལངས་ལབ་ཡ་འདྲ་པོ་དེ་འདྲ་དང་། ད་ལྟ་བོད་པའི་གི་འཐབ་རྩོད་བྱེད་སྟངས་ཅིག་ཡོད་རེད་བ། ད་ལྟ་བོད་ནང་ལོགས་བོད་པ་ཚོ་གི་ལོ་60དཀའ་ངལ་དེ་འདྲ་ཞིག་མྱངས་ཚར་ནས་སེམས་ཤུགས་དེ་འདྲ་ཞིག་འཁྱེར་ནས་ད་དུང་ཡིན་ན་ཡང་འཐབ་རྩོད་བྱེད་ཀྱི་འདུག་བ། འདི་ཕལ་ཆེར་བྱུང་ཡོད་མ་རེད། དེ་འདྲ་ཞིག་རེད་བ། ད་ལྟ་འཛམ་བུ་གླིང་གི་ནང་ལོགས་ལ་ག་རེ་མོ་ག་རེ་བྱས་ནས་གསར་འགྱུར་བརྒྱུད་ལམ་ཁག་རྒྱལ་སྤྱིའི་གི་མི་མང་དེ་འདྲའི་མང་པོ་ཅིག་གི་སེམས་ཀྱི་ནང་ལོགས་ལ་བོད་ལབ་དུས་ཙམ་པ་ལ། འོ་དེ་ཆབ་སྲིད་ཀྱི་ཐོག་ནས་རྒྱ་མི་གིས་འཇུས་བཞག་པ་དེ་རེད་མ་གཏོགས། ཁོ་རིག་གཞུང་དང་མི་རིགས་དང་སྐད་ཡིག་དང་དེ་འདྲའི་གི་ཐོག་ནས་ཁོ་རྒྱལ་ཁབ་ཐ་དད་ཅིག་ཡིན་བསམ་མེད་ཅིག་ཡོད་རེད་ཀླད་པ་ནང་ལ། འདི་སུས་བསྐྲུན་རེད། འདི་རང་བཞིན་གྱིས་བྱུང་རྒྱུ་དེ་འདྲ་མ་རེད་ད། རེད་བ། དེ་གས་དེ་ག་འདྲས་བྱུང་རེད་ལབ་ན། 1970 དོན་གྲངས། 80 གྱ་གྲངས། 90 གོ་གྲངས་ཀྱི་ནང་ལོགས་ལ། ཕ་གི་བོད་གཞུང་དང་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་ཀྱི་འོག་ལ་མི་བརྒྱ་ཕྲག་སྟོང་ཕྲག་མང་པོ་གིས་དཀའ་ལས་བརྒྱབ་བྱས་བཟོས་བཞག་པ་རེད། དེ་རེད་བ། དེ་འདྲས་ཀྱི་དཀའ་ལས་བརྒྱབ་བཞག་བྱས་འབྲས་བུ་འདུག་སེ་ཡོང་བསྡད་ཀྱི་ཡོད་དུས་ཙམ་པ་ལ། མཚམས་མཚམས་ང་ཚོ་འབྲས་བུ་དེ་གས་དེ་མཐོང་གི་མི་འདུག་བ། འབྲས་བུ་དེ་གས་དེ་ཡིན་ཤག་ཤག་བརྩིས་བསྡད་ཡོད་རེད་བ། དེ་འདྲས་ཡིན་དུས་ད་ལྟ་ང་རང་ཚོ་བོད་ལབ་དུས་ཙམ་པ་ལ་རྒྱལ་སྤྱིའི་ནང་ལ་ངོས་འཛིན་ཐོབ་དེ་འདི་འདུག་སེ་ནས་བྱུང་བ་ཅིག་རེད་མ་གཏོགས་རེད་བ། ཁོ་རང་བཞིན་གྱིས་བྱུང་བ་ཅིག་མ་རེད། དེ་ཡིན་དུས་ང་ཚོ་སྐད་འབོད་དེ་ལམ་སང་ཁོ་ལས་འགུལ་གཅིག་བྱས་ནས་ལམ་སང་ཁོ་ར་ཕན་གྱི་མི་འདུག་ལབ་ཡ་དེ་དཔེ་མ་སྲིད་པའི་གི་ནོར་འཁྲུལ་ཆེན་པོ་རེད་བསམ་གྱི་འདུག་རེད། ད་སྐད་འབོད་མཚོན་པའི་གི་ཞི་བའི་གོམ་བགྲོད་ཀྱི་མཚོན་པའི་གི་མང་མང་པོ་བྱས་ན། ད་མི་རིགས་གཞན་པ་དང་ཨ་ནི་རྒྱལ་ཁབ་གཞན་པ་དག་ལ་ངོ་སྤྲོད་བྱེད་ཐུབ་ཀྱི་ཡོད་རེད་བ། ད་ག་ནང་བཞིན་གྱི་ད་བོད་པ་ཁ་ཤས་ཅིག་སོ་སོ་གི་ད་ང་ཚོ་རིགས་གཅིག་པ་ཡིན། ང་ཚོ་སྐད་ངར་གཅིག་པ་ཡིན། སྐྱིད་སྡུག་མཉམ་མྱོང་ཡིན་ཟེར་དུས། ད་སོ་སོ་སོ་གི་བོད་པ་བོད་པ་རང་གི་ལ་ཅིག་སྐུལ་ལྕག་འདྲ་བོ་ད་ཨ་ནི་ཅིག་སྐུལ་མ་འདྲ་བོ་མང་པོ་བཏང་གི་འདུག་བ། དེ་སུ་རིགས་དེ་ལས་འགུལ་དེ་ནུས་པ་ཤུགས་ཆེན་པོ་རེད། བདེན་པ་རེད། དེ་ནས་ད་ང་གཉིས་བརྗོད་གཞི་གཞན་པ་ཅིག་ལ་འགྲོ་བ་ཡིན་ན། ད་ལྟ་རྒྱལ་སྤྱིའི་ནང་ལོགས་ལ་དཔེར་ན་ཆ་བཞག་ན་རྩོམ་པ་པོའི་མཐུན་ཚོགས་ཟེར་ཡ་འདྲ། རྒྱལ་སྤྱིའི་ཉེས་ཡངས་ཚོགས་པ་ཟེར་ཡ་འདྲ། དེ་འདྲའི་གི་ད་སྡིངས་ཆ་ཆེན་པོ་ཡོད་རེད་བ། ད་ད་ལྟ་དཔེར་ན་ཆ་བཞག་ན་རྩོམ་པ་པོའི་མཐུན་ཚོགས་ཁོངས་གཏོགས་ང་ཚོ་བོད་པ་གི་རྩོམ་པ་པོ་ཕྱི་ལོགས་ནས་ཡོང་ནས་བོད་པ་གི་རྩོམ་པ་པོའི་མཐུན་ཚོགས་དེ་ཚོ་འགྲོ་ཐུབ་ཀྱི་ཡོད་རེད་བ། ད་ག་ནང་བཞིན་གི་ད་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་དང་ད་ང་ཚོ་ནམ་རྒྱུན་ཡིན་ན་ཁོང་ཚོ་ལ་ཞུ་གཏུག་བྱེད་ཀྱི་ཡོད་རེད། ད་ང་ཚོ་ལ་དཀའ་ངལ་འདུག་ཟེར་ཡ་བཤད་ཀྱི་ཡོད་རེད། ཡིན་ན་ཕ་གི་འདི་གི་སྡིངས་ཆ་སྒང་ལ་ང་ཚོ་གི་སྡིངས་ཆ་ལེན་ན་ལེན་ས་འགྲོ་གི་རེད་འགྲོ་གི་མ་རེད། གལ་སྲིད་ང་ཕ་གི་གི་ཚོགས་མི་ཆགས། ཕ་གི་གི་སྡིངས་ཆ་ང་ཚོའི་ལག་རག་ན་ཕ་གི་འདི་གི་སྡིངས་ཆ་ངས་བེད་སྤྱོད་བཏང་ཐུབ་ཀྱི་ཡོད་རེད་བ། ད་ལྟ་ང་ཚོ་གི་ཕ་གིའི་སྡིངས་ཆ་སྒང་ལ་ད་ང་ཚོ་ལ་རོགས་པ་བྱེད་རོགས་བྱེད། སྐུ་མཁྱེན་ང་ཚོ་དཀའ་ངལ་འདི་ཡོད་དེ་བཤད་ཀྱི་ཡོད་རེད་བ། ཕ་གི་དེ་བཤད་ས་ཅིག་རེད་བསམ་གི་ཡོད་རེད། མ་གཞི་ཕ་གི་དེ་གི་སྡིངས་ཆ་དེ་ང་ལ་རག་གི་འདུག་ཟེར་བསམ་བློ་བཏང་གི་ཡོད་མ་རེད་བ། བྱས་ཙང་དེ་བྱེད་དུས་གི་ད་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་ད་ག་ནང་བཞིན་གི་ད་ཅིག་དེ་འདྲའི་གི་ད་ང་ཚོ་གཞུང་གཅིག་གི་ནང་ང་ཚོ་འཛུལ་ཐུབ་ཀྱི་མ་རེད་བ། དེ་ཡུལ་མི་ཆགས་དགོས་གི་རེད། སློབ་སྦྱོང་གི་བརྒྱུད་རིམ་དགོས་གི། ཆ་ཚང་གཅིག་དགོས་རེད། ཡིན་ན་ཡང་འདི་ཚོའི་རིགས་དེ་འགྲོ་བ་མིའི་ཐོབ་ཐང་གི་ཐད་ཀར་འབྲེལ་བ་ཡོད་རྒྱུ་གི་ལྷག་པར་དུ་གི་བོད་ནང་གི་དཀའ་ངལ་ཁ་ཐུག་འབྲེལ་བ་ཡོད་རྒྱུ་དེ་འདྲའི་གི་སྒེར་གྱི་ཚོགས་པ་མང་པོ་འདུག་བ། ད་རྒྱལ་སྤྱིའི་གསར་འགོད་མཐུན་ཚོགས་ཟེར་ཡ་འདྲ་བོ་ད་དེ་འདྲའི་དཔེ་མང་པོ་འདུག་བ། བྱས་ཙང་དེ་ཚོའི་གི་ཕ་གི་སྡིངས་ཆ་དེ་ང་ཚོ་ག་འདྲས་སེ་སྙོབ་དགོས་ཀྱི་འདུག་ང་ཚོ་སོ་སོ་འཛུལ་ཞུགས་ཡིན་ཕ་གི་དེ་སྡིངས་ཆ་དེ་ང་ཚོ་བརྩོན་ལེན་བྱས་ན་འགྲིག་གི་མ་རེད་པས་ཟེར། རེད་རེད་རེད། ད་འདི་དངོས་གནས་དྲང་གནས་ཐབས་ཇུས་དཔེ་མ་སྲིད་པའི་གནད་འགག་ཅིག་རེད་ཤག་བསམ་གྱི་འདུག་གང་ཡིན་ཟེར་ན་འཐབ་རྩོད་གཞན་པ་དེ་ག་ལ་འདུག་དོ་སྣང་བྱས་ཡོང་དུས་ཙམ་པ་ལ། མི་རིགས་གཞན་པ་གི་ཞི་བའི་འཐབ་རྩོད་ནང་ལོགས་ལ་ཐབས་ཇུས་ཡོད་ན་མེད་ན་གཅིག་དེ་ག་རེ་འདུག་ཟེར་ན། སོ་སོའི་དུས་རྒྱུན་དུ་བསྡད་ས་གི་ཅིག་ཁོར་ཡུག་ཅིག་ཡོད་རེད་བ། འདི་གི་ནང་ལ་འཛུལ་མ་བདེ་བ་བྱས། དེ་ནས་མར་ཐོན་བྱས་ཕྱི་ལོགས་ཕྱིན། ཕྱི་ལོགས་ཕྱིན་ནས་དཔེར་ན་སོ་སོ་ཁྲིམས་རྩོད་པ་ཡིན་ན། ཁྲིམས་རྩོད་པའི་ཚོགས་པ་དེ་འདྲ་ནང་འཛུལ་འགྲོ་གི་འདུག་བ་ཁོང་ཚོ། གལ་སྲིད་གསར་འགོད་པ་ཡིན་ན། གསར་འགོད་པའི་གི་ཚོགས་པ་མང་པོ་ཡོད་རེད་ད། ཆེན་པོ་དེ་འདྲ་དེ་འདྲའི་ནང་ལ་འཛུལ། རེད་བ། ད་ལྟ་ཁྱེད་རང་ལབ་པ་ནང་བཞིན་ད་ལྟ་འཐབ་རྩོད་པ་ཡིན་ན། འཐབ་རྩོད་པའི་གི་ཚོགས་པ་མང་པོ་ཡོད་རེད་བ། ད་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་ལབ་ན་Amnesty International་གཅིག་ཡོད་རེད། འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་ལབ་བྱས་Human Rights Watch་རེད་བ། འགྲོ་བ་མིའི་ཐོབ་ཐང་ལྟ་རྟོག་བྱེད་མཁན་ཚོགས་པ་དཔེ་མ་སྲིད་པའི་ཆེན་པོ་རེད་ཁོང་ཚོ། དེའི་ནང་བཞིན་ད་ལྟ་Greenpeace་ཡོད་བ། ཁོར་ཡུག་སྒང་ལས་ཀ་བྱེད་མཁན་དཔེ་མ་སྲིད་པའི་སྟོབས་ཤུགས་ཆེན་པོ་རེད། དེ་གའི་ནང་ལོགས་ལ་ཡ་འཛུལ་ཐུབ་པ་ཡིན་ན། ཨ་ནི་བོད་པ་གཅིག་ཕ་གི་ནང་ལ་ཡོད་པ་ཙམ་གྱིས། ཡོད་པ་ཙམ་གྱིས་ཁྱད་པར་ཆེན་པོ་བཟོ་གི་རེད་ངེས་ལ། ཡིན་གཅིག་མིན་གཅིག་ཁོས་ཞེ་པོ་ཅིག་གི་སྡིངས་ཆ་བེད་སྤྱོད་བྱས་ལ་ཨུ་ཚུགས་ཞེ་དྲག་རྒྱག་གི་མ་རེད། བོད་པ་ཡོད་པ་ཙམ་གྱིས་ཁོ་ཚོ་ཕ་གིའི་རྒྱབ་ཕྱོགས་སྒང་ལ་བོད་པ་སླེབས་ཚར་བ། དེ་ལབ་དུས། སྐད་ཆ་བཤད་དུས་བོད་སྐོར་ལ་བརྗོད་གཞི་མ་སླེབས་རང་སླེབས་རེད་གཅིག་ནས། ད་དེ་བོད་པ་སླེབས་མཁན་འདི་གིས་ཤུགས་ར་ཅིག་བརྒྱབ་བྱས་བོད་དོན་འདི་ཡ་ཨུ་ཚུགས་བརྒྱབ་ནས་བཅུག་ནས་འཁྱེར་ཡོང་པ་ཡིན་ན་དེ་བས་ཀྱང་ཁྱད་པར་ཆེན་པོ་བཟོ་གི་རེད། རེད་བ། དཔེར་ན་Greenpeace་འདྲ་བོ་ཆ་བཞག་པ་ཡིན་ན། བོད་ལ་དངོས་གནས་ཀྱི་དོ་སྣང་ཡོད་རེད་ཁོང་ཚོ། ཡིན་ནའི། ལོ་ཁ་ཤས་ཅིག་གི་རིང་ག་ལ་ཁོང་ཚོས་བོད་ལ་ལག་པ་འཆང་ཡ་ཞེད་སྣང་བྱེད་ཀྱི་རེད་ཡང་། གང་ཡིན་ཟེར་ན། ང་ཚོ་རྒྱ་ནག་ལ་ལས་ཁུངས་ཅིག་ཡོད། རྒྱ་ནག་ལས་ཁུངས་ཡོད་དུས་བོད་ལ་ལག་པ་འཆང་ན་ཕ་གི་ལས་ཁུངས་སྒོ་བརྒྱབ་ས་རེད་ལབ་བྱས། ལོ་ལྔ་དྲུག་ཅིག་རིང་ག་ལ་བོད་ལ་ལག་པ་འཆང་ཡ་ལ་ཞེད་སྣང་དཔེ་ཆེ་ཡོད་རེད། ཡིན་པ་ཡིན་ནའི་མཐའ་མ་དེ་ལ་ཁོང་ཚོ་རྒྱ་ནག་ནས་ཕུད་རེད་ཡང་། རེད་བ། ད་གང་ལྟར་ཚོགས་པ་མང་པོ་ཅིག་རྒྱ་ནག་ནས་ཕུད་ཡོད་རེད། བོད་ལ་ལག་པ་འཆང་གི་མེད་ལབ་མཁན་མང་པོ་ཅིག་ཡིན་ནའི་རྡོག་རྡོག་དེ་མཐའ་མ་དེ་ལ་ག་རེ་སླེབས་བསྡད་འདུག་ཟེར་ན། དེ་འདྲ་ཅིག་གི་ཚོགས་པ་དེ་གའི་དེ་གི་ནང་ལོགས་ལ་བོད་པ་ཡར་འཛུལ་བྱས་བོད་དོན་ཡར་བླངས་ཡོང་པ་ཡིན་ན། ཨ་ནི་བོད་ཀྱི་གནད་དོན་འདི་ཕྱོགས་ག་ནས་ལྟ་བ་ཡིན་ནའི་ལྟ་ཡ་འདུག་བ། དེ་ལ་དཔེར་ན་ཁོར་ཡུག་གི་ཐོག་ནས་བསམ་བློ་བཏང་པ་ཡིན་ན། དེ་རིང་སང་བོད་ཀྱི་གནད་དོན་དཔེ་མ་སྲིད་པའི་ཛ་དྲག་རེད། ཆེན་པོ་ཞེ་པོ་རེད། ཚང་མས་ཤེས་ཀྱི་ཡོད་རེད་ད། ཡིན་ནའི་སུ་གང་ཅིག་གིས་ལབ་ཡས་ལ་ཐེ་ཚོམ་བྱེད་ཀྱི་ཡོད་རེད། ཡིན་ནའི་ཚོགས་པ་འདི་གའི་ནང་ལ་བོད་པ་ཅིག་ཡར་སླེབས་ཚར་བ་ཡིན་ན། དེ་སྐོར་མ་བཤད་རང་བཤད་རེད་བ། བོད་ནང་ལ་ད་ལྟ་ཁོར་ཡུག་གི་འཛམ་བུ་གླིང་གི་གནམ་གཤིས་འགྱུར་བ་འགྲོ་སྟངས་དང་འདི་གའི་མང་པོ་ཅིག་གིས་བོད་ལ་དཔེ་མ་སྲིད་པའི་བརྡབ་གསིག་ཆེན་པོ་བཏང་གི་འདུག་བ། ད་འདི་གི་བརྡབ་གསིག་འདི་གའི་དེ་སྐོར་ལ་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ད་དུང་ཡིན་ནའི་སྐད་ཆ་སླེབས་ཐུབ་ཀྱི་ཡོད་མ་རེད་ད། འདི་སླེབས་ཡས་ལ་ཤུགས་དེ་ག་འདྲས་རྒྱག་དགོས་རེད་པས། འདི་བོད་པ་ཅིག་གི་ཚོགས་པ་འདི་གའི་ནང་ལ་ཡར་འཛུལ་བྱས་རེད་བ། དེ་འདྲའི་སྒང་ལ་ཤུགས་རྒྱག་ཡས་དེ་དངོས་གནས་ཐབས་ཇུས་གནད་འགག་ཆེན་པོ་ཅིག་རེད། འདིའི་སྒང་ལ་ང་ཚོ་རྒན་པ་ཚོ་གིས་གཞོན་པ་ལ་སེམས་ཤུགས་སྤར་ཡས་ལ་སོགས་པ་ཅིག་ཡོད་རེད་བ། འདི་གའི་དེ་ང་རང་ཚོ་ནང་ཁུལ་ཡས་སེམས་ཤུགས་སྤར་ཡས་གལ་ཆེན་པོ་རེད་ཤག་ད་ལྟ་ཁྱེད་རང་གི་རྒན་པ་དེ་ཚོ་གཞོན་པ་ལ་སེམས་ཤུགས་སྤར་ཡ་དེ་ད་ལྟ་ཚིག་ཅིག་འདུག་ཨ། དེ་ངས་དེ་ནམ་རྒྱུན་དུས་སུ་ལྟ་ལྟ་ཡིན་ན། ད་ང་རང་འདྲ་བ་ཡིན་ན་སོ་སོ་གི་ནང་མི་གི་དཀའ་ངལ་དང་སོ་སོ་གི་ད་མྱོང་བ་དང་ཆ་ཚང་སྒང་ནས་གི་འཚར་ལོངས་བྱུང་ནས་ཅིག་ཡིན་ཙང་ད་ངས་གཞན་པ་ཅིག་ལ་ལྟ་ཁ་བྱེད་ཀྱི་ཡོད་རེད། སྤྱིར་བཏང་ནས་ད་སོ་སོ་སོ་གི་ལས་འགུལ་ག་རེ་སྤེལ་ཐུབ་ཡོད་ད་དེ་སྤེལ་དགོས་རེད་བ། ཡིན་དུས་ད་ལྟ་ན་ཨ་རིའི་ནང་ལོགས་ཀྱི་གཞོན་སྐྱེས་དེ་ཚོ་མང་ཆེ་ཤོས་ང་རེ་བ་ཅན་མཐོང་གི་འདུག་ད་ག་ནང་བཞིན་གྱི་ཡུ་རོབ་དུ་སོགས་སུ་འདུག་ད་ང་ཚོ་དེ་ཨོ་སི་ཀྲི་ལི་ཡ་འདྲ་བ་ཡིན་ན་དེ་ཚོ་ཐོག་54གི་ཡིན་གྱི་རེད། ཕལ་ཆེར་ད་ལོ་ཆུང་ཆུང་དེ་ཚོ་མང་ཆེ་ཤོས་ནང་ལས་ཀ་རང་གི་སྒང་ལ་ཤུགས་རྒྱབ་ཡ་མ་ཤེས་མི་ད་དཔེར་ན་ཆ་བཞག་ན་ལས་རིགས་གཞན་པ་ལ། འཐབ་རྩོད་རང་ལ་ཕན་ཐོགས་ཡ་གི་ཆེད་དུ། བོད་ཀྱི་རྩ་དོན་ལ་ཕན་ཐོགས་ཡ་ཆེད་དུ་ལས་རིགས་གཞན་པ་ནང་འཛུལ་ཞུགས་ཞེ་དྲག་བྱེད་ཀྱི་མི་འདུག་བ། བྱས་ཙང་དེ་བྱེད་དུས་ཀྱི་དེ་གི་ད་སོ་སོ་གི་གཉེན་ཉེ་དུ་ཟེར་ན་རེད། སོ་སོའི་ཕ་མ་སྤུན་ཀྱག་ཟེར་ན་དེ་གི་སློབ་གསོ་ལ་འབྲེལ་བ་ག་འདྲས་སེ་ཡོད་རེད། ད་ཁོང་ཚོའི་ཕ་མ་དེ་ཚོ་གི་འགན་ད་བུ་གུ་གཅིག་འཚར་ལོངས་བྱུང་དགོས་ན་ཕ་མ་དེ་ཚོ་རང་བཞིན་གྱི་འབྲེལ་བ་ཆེན་པོ་ཡོད་རེད་བ། བྱས་ཙང་དེ་བྱེད་དུས་ཁྱེད་རང་གི་བསམ་བློ་བཏང་སྟངས་འདྲ་བ་ཡིན་ན་ཕ་མ་དེ་ཚོ་གི་བསམ་བློ་བཏང་སྟངས་དེ་ག་འདྲས་སེ་བྱེད་དགོས་ཀྱི་འདུག་ཟེར། རེད་རེད་རེད་རེད། ད་འདིའི་སྒང་ལ་ང་ཚོ་གཅིག་ངས་ག་རེ་བསམ་གྱི་འདུག་ལབ་ན། ཨ་རི་གི་དེ་ཚོའི་ནང་ད་ལྟ་ན་ཁ་ཤས་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོའི་ནང་ལ་ད་ལྟ་ཅིག་སྣེ་ཁྲིད་ནི་དེ་འདྲས་འདུག་ ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ད་སོ་སོ་བོད་པ་རང་གི་ཚོགས་པ་དེ་འདྲའི་ནང་སྣེ་ཁྲིད་དེ་ལོ་ཆུང་ཆུང་ཨ་ནི་སེམས་ཤུགས་ཡོད་རྒྱུ་གི་དངོས་གནས་ད་སྐད་ཡིག་གི་སྒང་ནས་དཀའ་ངལ་ཡོད་ན་ད་སོ་སོ་སེམས་ཀྱི་སྒང་ནས་དཀའ་ངལ་སྐྱེ་གི་མི་འདུག་བོད་ཀྱི་རང་གི་རྩ་དོན་སྒང་ལ་ལྷག་བསམ་རྣམ་དག་བྱས་ན་མང་པོ་འདུག་བ། བྱས་ཙང་དེ་བྱེད་དུས་ཡོ་རོབ་ཕྱོགས་དེ་རེད་ཡིན་ན་ཡང་མཚམས་མཚམས་མ་ས་ཆ་གཞན་པ་འདི་འདྲའི་ལྟ་ཡིན་ན། ཏོག་ཙམ་དེ་འདི་ཕྱོགས་ནས་འགྲིག་གི་མི་འདུག་འདི་ཕྱོགས་ནས་ཕ་མ་དེ་ཚོ་བསམ་བློ་བཏང་སྟངས་མ་འགྲིག་ག་ཡིན་ན་ཁོར་ཡུག་བསྐྲུན་སྟངས་མ་འགྲིག་ག་ཡིན་ན་དེ་འདྲའི་བསམ་གི་འདུག་ཁྱེད་རང་གི་བསམ་བློ་བཏང་ཡིན་ན་དེ་ཚོའི་སྐོར་ལ་ད་ང་ཚོ་མ་འོངས་པ་ག་འདྲས་སུ་འགྲོ་ན་ཡག་ས་རེད། ད་ལས་ཀ་གི་ཐོག་ནས་བསམ་བློ་བཏང་པ་ཡིན་ན། རྩ་བའི་སོ་སོ་ལས་གཞི་ག་འདྲས་ཅིག་ནང་ལ་འཛུལ་བ་ཡིན་ནའི། འདི་ལས་གཞི་འདི་གི་བརྒྱུད་ནས་བོད་ལ་ཕན་ཐོགས་ཅིག་བྱེད་ཡས་ཀྱི་ཐབས་ལམ་ཏན་ཏན་ཡོད་རེད་བསམ་གྱི་འདུག་བཙལ་བ་ཡིན་ན་རེད་བ། དཔེར་ན་ངས་དཔེ་མཚོན་ཅིག་བཞག་པ་སོང་། ད་ལྟ་ཨ་རིའི་ནང་ལ་ད་བོད་པ་ལོ་20རྩ་གྲངས་30སོ་གྲངས་སླེབས་ཚར་ནས་ཨ་ནི་ཡོང་བསྡད་མཁན་ཅིག་ཡོད་རེད་བ། ཁོང་ཚོ་མང་པོ་ཅིག་ད་གཞི་རིམ་སློབ་གྲྭ་ནས་འགོ་བཙུགས་པའི་གོ་སྐབས་དེ་འདྲ་ཅིག་རག་ཁག་པོ་རེད་བ། ད་ལོ་འདི་གམ་སླེབས་ཚར་དུས་བྱས་ཙང་ཁོང་ཚོ་མང་པོ་ཅིག་སྨན་བཅོས་ཀྱི་སློབ་སྦྱོང་ལ་ཕྱིན་བྱས་ཨ་ནི་ནར་སིང་བྱས་ཤག་འདུག་བ། སྨན་པ་ནར་སིང་བྱས་བྱས་འདུག་ཟེར་ནས་ཨ་ནི་ལོ་གསུམ་བཞི་ནང་ལ་ནར་སི་ཐོན་བྱས། ད་ད་ལྟ་ནར་སི་བྱེད་མཁན་དཔེ་མ་སྲིད་མང་པོ་ཡོད་ཨ་རི་ལ་རེད་བ། ད་ཁོ་རང་ཚོ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། བོད་དོན་ལ་ཕན་ཐོགས་ཡས་ཅིག་ག་འདྲས་བྱེད་ཐུབ་ཀྱི་རེད་ལབ་ཁོ་རང་ཚོ་ཁོ་རང་ཚོ་དྲི་བ་ཅིག་བཏང་བྱས། ཉེ་ཆར་ལོ་ཕལ་ཆེར་ལོ་གཅིག་སྔོན་ལ་ཡིན་གྱི་རེད། ཁོ་རང་ཚོ་གི་ནར་སིང་གི་ཚོགས་པ་ལབ་བྱས་རེད་བ། ཁོ་རང་ཚོ་ཚང་མ་མཉམ་དུ་རུག་རུག་བྱས་ནས་ཚོགས་པ་ཅིག་བཙུགས་ཤག་ད་འདི་ཚོགས་པ་དེ་གི་ལས་ཀ་ག་རེ་བྱེད་འདུག་ཟེར་ན། བོད་པ་འདུ་འཛོམས་ཆེན་པོ་དེ་འདྲ་བྱེད་ཀྱི་རེད་བ། ནིའུ་ཡོག་ནང་ལོགས་ཐེངས་གཅིག་ངའི་རོགས་པ་དེ་འདྲ་གིས་མཐོང་སོང་། བོད་པ་འདུ་འཛོམས་ཆེན་པོ་དེ་འདྲ་བྱེད་པའི་སྐབས་ལ་ཁོང་ཚོ་ཕ་གི་ལ་དུས་རྒྱུན་སྨན་ཁང་ནང་བེད་སྤྱོད་བྱེད་ཡས་ཀྱི་ཅ་ལག་དེ་འདྲ་ཡོད་བ། ཁྲག་ཤེད་བརྟག་དཔྱད་བྱེད་ཡས་ལ་སོགས་པ་དང་དེ་གས་ཚང་མ་འཁྱེར་ནས་ཕྱིན། ཨ་ནི་བོད་པ་ལོ་རྒན་པ་མང་པོ་ཡོད་རེད་བ། དེ་གས་དེ་ཚུར་སྐད་བཏང་བྱས་ཁོ་རང་ཚོ་ལ་བརྟག་དཔྱད་བྱེད་ཀྱི་འདུག་བ། གང་ཡིན་ཟེར་ན་བོད་པ་ལོ་རྒན་པ་མང་པོ་ཅིག་ལ་ཨིན་ཤུ་རན་སི་ཡོད་མ་རེད་བ། སྨན་ཁང་ལ་འགྲོ་གི་མ་རེད་བ། ལོ་རེ་རེ་ལ་བརྟག་དཔྱད་བྱེད་ཡས་དེ་ལུགས་སྲོལ་ཡོད་མ་རེད་བ། ཨ་ནི་མ་ན་བར་དུ་སྨན་ཁང་འགྲོ་གི་མ་རེད། ན་དུས་ཙམ་པ་འགྲོ་དུས་ཕྱི་དྲགས་ཚར་རེད་བ། དེ་འདྲས་ཀྱི་ན་ཚ་ཅིག་དཀའ་ངལ་ཡོད་དུས། ཁོང་ཚོས་འདིའི་ཉིན་མོ་དེ་གང་ལྟར་འཁྲུངས་སྐར་དུས་ཆེན་རེད། དུས་ཆེན་ག་རེ་རེད་ཡིན་གྱི་རེད་བ། དེ་ཉིན་མོ་དེ་ཉིན་གང་དུས་ཚོད་བཏང་བྱས་བོད་པ་རྒན་པ་མང་པོ་ཅིག་ལ་ཁོང་ཚོས་ཀྱི་བརྟག་དཔྱད་བྱས་རོགས་པ་བྱས་དེ་འདྲ་བྱས་བྱས། ཨོ་ཁྱེད་རང་ལ་དཀའ་ངལ་དེ་འདྲ་འདུག་ཁྱེད་རང་སྨན་ཁང་ལ་དེ་འདྲ་བྱེད་ག་འགྲོ་དགོས་རེད། ཁྱེད་རང་སྨན་དེ་འདྲ་ཟ་དགོས་རེད་ལབ་བྱས་དེ་འདྲ་རོགས་པ་བྱས་སོང་བ། ད་དེ་གས་དེ་བསམ་བློ་ཅིག་བཏང་ཡོང་དུས་ང་རང་ཚོ་བོད་པའི་སྤྱི་ཚོགས་ལ་ཕན་ཐོགས་ཡས་ཀྱི་ལས་ཀ་རེད་བ། སྤྱི་ཚོགས་ལ་དང་བླངས་ཀྱི་ཐོག་ནས་དེ་འདྲས་ཀྱི་ཞབས་ཞུ་བྱས་ནས་ཕན་ཐོགས་པ་ཡིན་ན་དེ་གི་རང་བཞིན་གྱི་རྩ་དོན་ལ་ཚུར་ཕན་ཐོགས་ཡས་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད་བསམ་གྱི་འདུག་རེད་བ། དེ་མཉམ་དུ་ལ་ཡང་དཔེར་ན་ང་ཚོ་སེམས་ཤུགས་འཕར་དགོས་ཡས་གཅིག་དེ་ག་རེ་འདུག་ཟེར་ན། བོད་པ་ཡིན་པའི་གཞུག་གུ་ལ་ང་རང་ཚོ་བསམ་བློ་བཏང་དུས་ཙམ་པ་ལ་བོད་པའི་རྩ་དོན་ལ་ཕན་ཐོགས་བྱེད་ཡས་ཀྱི་སློབ་སྦྱོང་ཅིག་ངས་ག་འདྲས་བྱེད་དགོས་འདུག་ལབ་ཡས་དེ་དྲི་བ་དེ་དཔེ་གལ་ཆེན་པོ་རེད་ཤག་གང་ཡིན་ཟེར་ན། ཕྱི་རྒྱལ་དེ་ཚོས་ཀྱིས་དྲི་བ་ད་ག་རང་བཏང་གི་འདུག་ང་ཚོ་ངོ་ཤེས་པ་ཕྱི་རྒྱལ་ཁ་ཤས་ཅིག་གིས་ད་ང་སློབ་གྲྭ་ལ་འགྲོ་ཡས་ཡིན་རེད་བ། མ་སི་ཊར་སི་བྱེད་ག་འགྲོ་གི་ཡིན། ཡིན་ན་ང་སློབ་སྦྱོང་དེ་བོད་ལ་ཕན་ཐོགས་ཡས་ཅིག་བྱེད་མཁན་འགྲོ་གི་འདུག་དེ་ག་འདྲས་བྱེད་དགོས་རེད་ལབ་ན་དེ་འདྲའི་སྐད་ཆ་དྲི་མཁན་ཕྱི་རྒྱལ་ཡོང་གི་འདུག་ད་རེད་བ། དཔེར་ན་ད་ལྟ་སི་པེན་ལ་གནས་ཚུལ་ཆེན་པོ་ཅིག་བྱུང་ཡོད་རེད། ད་ལྟ་ཁྲིམས་ཀྱི་ཐོག་ནས་རྒྱ་ནག་གཞུང་ཁྲིམས་ཁང་ལ་སྐྱེལ་མཁན་བྱུང་སོང་བ། ད་འདིའི་སྒང་ལ་དཀའ་ལས་རྒྱག་མཁན་ཡོད་ན་མེད་ན་ད་ལྟ་ཧོ་ཟེ་ལབ་ཡས་ཀྱི་ལོ་ཡར་ཅིག་ཡོད་རེད། ཁྲིམས་རྩོད་པ། ཁོ་རང་མཉམ་དུ་ལ་རོགས་པ་བྱེད་མཁན་ཨ་ལན་ཁོ་རང་མི་གཉིས་བྱུང་རེད་བ། ཧོ་ཟེ་ཁོ་རང་གིས་དེ་ལས་གཞི་དེ་དང་པོ་འགོ་བཙུགས་དུས་ག་འདྲས་འགོ་བཙུགས་འདུག་རེད་བ། ཁོ་ཕ་གི་ལ་ཁོ་རང་ཡུ་ནི་ཝར་སི་ཊི་ལ་ཕྱིན་བྱས་PhD་འབུམ་རམས་པ་སློབ་སྦྱོང་བྱེད་ག་ཕྱིན་འདུག་བ། ཁོས་འབུམ་རམས་པ་སློབ་སྦྱོང་བྱེད་ཡས་ལ་ཁོ་རྐང་བཙུགས་ནས་ཁྲིམས་ཀྱི་སློབ་སྦྱོང་བྱས་ཤག་ཁྲིམས་ཀྱི་སློབ་སྦྱོང་བྱེད་རྒྱུ་མཚན་དེ་ག་རེ་འདུག་ལབ་ན། བོད་བསམ་བློ་བཏང་བྱས་ཁོ་རང་བོད་ལ་ཞེན་ཁོག་ཡོད་མཁན་མི་ཞིག་བྱས། བོད་ནང་ལོགས་ལ་བཙོན་པ་མང་པོ་ཅིག་ལ་དཀའ་ངལ་འཕྲད་ཡོད་རེད། བོད་ནང་ལོགས་ལ་མི་མང་པོ་ཅིག་ལ་སྡུག་བསྔལ་མང་པོ་ཅིག་མྱངས་ཡོད་རེད། དེ་གས་དེ་ལ་དྲང་བདེན་ཅིག་བྱུང་ན་མ་གཏོགས་འགྲིག་གི་མི་འདུག་ཆབ་སྲིད་ཀྱི་ཐོག་ནས་དྲང་བདེན་འཁྱེར་ཡོང་ཐུབ་ཀྱི་མེད་པ་ཡིན་ནའི། ཁྲིམས་ཀྱི་ཐོག་ནས་ཁོང་ཚོ་ཁྲིམས་ཁང་ལ་སྐྱེལ་གྱི་ཡིན་ལབ་པའི་དེ་འདྲས་ཀྱི་བསམ་བློ་ཞིག་འཁོར་འདུག་བ། དེ་འདྲས་ཅིག་འཁོར་བྱས། གཞི་ནས་ཁོ་རང་རྐང་བཙུགས་ནས་ཁྲིམས་ཀྱི་སློབ་སྦྱོང་བྱས། ཨ་ནི་འབུམ་རམས་པ་གི་ད་ལྟ་ཌི་སར་ཊེ་ཤན་ལབ་ནས་དེབ་ཅིག་བྲིས་ཡོད་རེད་བ། འདི་ལག་འཁྱེར་ཐོབ་ཡས་ལ་དེབ་ཅིག་བྲིས་ཡོད་རེད། འདི་དེབ་དེ་ག་རེ་སྐོར་བྲིས་རེད། བོད་སྐོར་བྲིས་རེད་ཁོས། བོད་ནང་ལོགས་ལ་སྡུག་པོ་མྱངས་སྟངས་དང་ནི་སྡུག་པོ་དེ་གས་དེ་མནར་གཅོད་བཏང་མཁན་སུ་རེད་འདུག་དཔོན་པོ་སུའི་འོག་ལ་བྱས་ཤག་དེ་འདྲའི་ལབ་བྱས་ཁོ་རང་གི་རྩད་གཅོད་ཞིབ་འཇུག་ལོ་5་རིང་ག་ལྷག་ཞིབ་འཇུག་བྱས་ནས་ཨ་ནི་ད་ལྟ་ཅང་ཙེ་མིན་དང་ཧུའུ་ཅིན་ཏའོ་དང་རྒྱ་མི་གི་དཔོན་རིགས་དྲུག་བདུན་ཅིག་ཁྲིམས་ཁང་ལ་སྐྱེལ་ཡས་ཀྱི་ཅིག་ཡིག་ཆ་དང་དེ་གས་ཚང་མ་གྲ་སྒྲིག་བྱས་སོང་བ། ཁོ་རང་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ད་རྒྱལ་སྤྱིའི་གི་སྡིངས་ཆ་མཐོ་པོ་དེ་འདྲས་ཅིག་སྒང་ལ་ཨ་ནི་དངོས་གནས་ཀྱི་ཁྲིམས་ཐག་བཅད་མ་བཅད་དེ་གནས་ཚུལ་ལོགས་ཀ་རེད་བ། ཡིན་ནའི་ཁྲིམས་ར་ཅིག་གི་ནང་ལོགས་ལ་ཨ་ནི་བོད་ནང་ལ་རྒྱ་ནག་གཞུང་གིས་བྱས་པ་དེ་ཇེ་ནོ་སའིཌ་མི་རིགས་རྩ་མེད་ཀྱི་ལས་ཀ་ཅིག་རེད་ཤག་ལབ་བྱས། ཁྲིམས་ནང་ལོགས་ལ་གཟུ་དཔང་ཅིག་གིས་ཐག་གཅོད་བྱས་ཡོད་རེད། ཁྲིམས་དཔོན་ཅིག་གིས། དེ་ལ་དེ་དཔེ་མ་སྲིད་པའི་གི་བྱས་རྗེས་ཆེན་པོ་རེད་བ། དེ་གི་དེ་རླབས་ཆེན་རེད་བ། བྱས་ཙང་ཁོ་རང་གི་བསམ་བློ་བཏང་སྟངས་ཆ་བཞག་པ་ན་སྔོན་མ་རང་ནས་བོད་ལ་ཕན་ཐོགས་ཡས་ཅིག་ག་རེ་བྱེད་དགོས་འདུག་ལབ་བྱས་རྐང་བཙུགས་ནས་ཁྲིམས་སྦྱངས་འདུག་བ། དེ་ནང་བཞིན་ཅིག་ང་རང་ཚོ་ཕྱི་རྒྱལ་ཅིག་གིས་དེ་འདྲའི་བསམ་བློ་བཏང་གི་ཡོད་ན་བོད་པའི་ནང་ལོགས་ལ་ད་ཡིན་གཅིག་མིན་གཅིག་ དེ་གལ་ཆེན་པོ་རེད་བསམ་གྱི་འདུག། ད་དེ་འགྲིག་སོང་། འགྲིག་སོང་།